རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་6པའི་ཚེས་18རེས་གཟའ་ཕུར་བུ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་ཅིག་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་མཉམ་སྤྱོད་ཞུ་ཡས་ཡིན། ཐུགས་སེམས་ལྷོད་ལྷོད་ཅིག་གསན་རོགས་གནང་། མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་དེའི་ནང་ལ། རྒྱལ་ཁབ་དང་པོ་དེ་ཡིན་ན་པོར་ཅུ་གལ་དང་ཨ་ཧྥེ་རི་ཁ་གི་ལུང་པ་DR ཀོང་གོ་ལབ་ཞིག་འདུག་འོ་དེ་གཉིས་རྩེད་བྱས་ཡིན་ན་1-1རེད་ཤག་གཉིས་ཀ་གིས་1-1བླུགས་ཤག་རེད་པ། བྱས་ཙང་ཌྲོ་ལབ་དེ་ཆགས་བསྡད་ཤག་གཅིག་པ་ཆགས་བསྡད་ཤག་གཉིས་པ་དེ་ཡིན་ན་ཨིང་ལན་དང་ཀོ་ཁྲི་ཡ་ལབ་རྒྱལ་ཁབ་ཞིག་འདུག་འོ་དེ་གཉིས་རྩེད་བྱས་ཡིན་ན་ཨིང་ལན་གྱིས་4བླུགས་ཤག་ཀོ་ཁྲི་ཡ་གིས་2བླུགས་འདུག་ག་བྱས་ཙང་ཨིང་ལན་ལ་རྒྱལ་ཁ་ཐོབ་ཤག་དེ་ནས་གྷ་ན་ལབ་དང་པ་ན་མ་ཞེས་པ་རྒྱལ་ཁབ་དེ་གཉིས་རྩེད་བྱས་ཡིན་ན་གྷ་ན་གིས་1བླུགས་ཤག་པ་ན་མ་ཀླད་ཀོར་རེད་ཤག་ཨ་ནི་གྷ་ན་ཞེས་པ་དེ་ལ་རྒྱལ་ཁ་ཐོབ་ཤག་དེ་ནས་ཨུ་པ་ཀི་སི་ཐན་ཞེས་པ་དེ་དང་ཀོ་ལོམ་བི་ཡ་རྐང་རྩེད་སྤོ་ལོ་རྩེད་བྱས་ཡིན་ན་ཨུ་པ་ཀི་སི་ཐན་གྱིས་1བླུགས་ཤག་ཀོ་ལོམ་བི་ཡ་གིས་3བླུགས་ཤག་ཨ་ནི་ཀོ་ལོམ་བི་ཡ་ལ་རྒྱལ་ཁ་ཐོབ་ཤག་མདང་དགོང་དགོང་དག་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོའི་གི་རྩེད་འགྲན་རྩེད་ས་དེ་ཡིན་ན་པོར་ཅུ་གལ་དང་DR ཀོང་གོ་ལབ་དེ་རྩེད་ས་དེ་ཡིན་ན་ཧོ་སི་ཊོན་ཊེག་སཱས་USA་ཨ་རི་ལ་རེད་ཤག་གཉིས་པ་དེ་ནི་ཨིང་ལན་དང་ཀོ་ཁྲི་ཡ་ཞེས་པའི་རྒྱལ་ཁབ་རྩེད་ས་དེ་ཌ་ལཱས་ཊེག་སཱས་USA་ཨ་རི་ལ་རེད་ཤག་གསུམ་པ་དེ་གྷ་ན་དང་པ་ན་མ་ཞེས་པ་རྩེད་ས་དེ་ཡིན་ན་ཊོ་རོན་ཊོ་ཨོན་ཊོ་རོ་ཞེས་པ་ཁེ་ན་ཌ་ལ་རྩེད་ཤག་བཞི་པ་དེ་ཨུ་པ་ཀི་སི་ཐན་དང་ཀོ་ལོམ་བི་ཡ་ཞེས་པ་དེ་མེག་སི་ཀོ་སི་ཊི་མེག་སི་ཀོ་ནང་ལོགས་རྩེད་ཤག་འོ་དེ་འདྲ་འཛམ་གླིང་བུམ་པའི་རྐང་རྩེད་སྤོ་ལོ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཡིན་ན། ཨི་རན་དང་ཨ་རི་བར་ལ་དམག་མཚམས་བཞག་ཡ་ཆེད་དུ་སྲིད་འཛིན་ཁྲོམ་དང་ཨི་རན་གྱི་སྲིད་འཛིན་མོ་སོད་པ་ཙི་ཤག་ཞེས་པ་དེ་གཉིས་གཉིས་ཀས་ཡིན་ན། ཉིན་མོ་60འི་རིང་ག་དམག་མཚམས་བཞག་ཡས་ཀྱི་གྲོས་མཐུན་འདི་བཞག་ཤག་འདི་གར་མཚན་རྟགས་བཀོད་ཤག་འདི་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། ད་ལྟ་རང་BBC་གསར་ཁང་ནང་ཐད་གཏོང་འགྲོ་དང་འགྲོ་བཞིན་པ་རེད་ཤག་ཁོང་ཚོས་ག་རེ་བཤད་འདུག་ལབ་ཡིན་ན། སྲིད་འཛིན་ཁྲོམ་དང་ཨི་རན་གྱི་སྲིད་འཛིན་ཡོད་རེད་པ་མོ་སུད་པ་ཙི་ཤ་ཁན་ལབ། སྔོན་མ་ཁོ་རང་ཡིན་ན་སྙིང་གི་ཨེམ་ཆི་ལགས་རེད་འདུག་ག་ད་ལྟའི་ཆ་ནས་ཡིན་ན་ཨི་རན་གྱི་སྲིད་འཛིན་རེད་འདུག་ག་གལ་སྲིད་དགོངས་པ་ཞུ་གི་ཡིན་གསུངས་སོང་ང་། འོ་དེ་གཉིས་བར་ལ་ཡིན་ན་ཨིན་སྐད་ནང་ཞུས་ན་Interim Memorandum of Understanding MOU་ཞེས་པའི་བར་བརྒལ་གྱི་གྲོས་མོལ་ཆིངས་ཡིག་ཞེས་པ་འདིའི་སྒང་ལ་མཚན་རྟགས་བཀོད་གནང་ཤག་སྲིད་འཛིན་ཁྲོམ་གྱིས་འདི་བཀོད་སའི་གི་ས་ཆ་དེ་ཡིན་ན་ཧྥ་རན་སི་རེད་ཤག་རེད་པ། ད་ལྟ་གོ་ལོ་7གྱི་ཚོགས་འདུ་དེ་ཚོགས་པའི་སྐབས་སུ། དེ་ནས་ཨི་རན་གྱི་སྲིད་འཛིན་གྱིས་འདིའི་སྒང་ལ་ཆིངས་ཡིག་བཀོད་ས་དེ་ཡིན་ན་ཁོ་རང་ཚོའི་ལུང་པ་ལ་བཀོད་ཤག་རྒྱལ་ཁབ་དེ་གཉིས་བར་ལ་མཚན་རྟགས་བཀོད་བྱས་ཡིན་ན་ཨི་རན་དང་ཨ་རི་བར་དུ་ལ་སྐད་ཆ་ཅིག་བཤད་བྱས་ཡིན་ན་དམག་དེ་རྦད་དེ་མཚམས་བཞག་ཡ་ཞུ་བ་རེད་པ། འོ་དེ་ག་སྐད་བཤད་ཡོད་རེད། ཨི་རན་དང་ཨ་རི་བར་དུ་ལ་བར་བརྒལ་གྱི་གྲོས་མོལ་གྱི་ཆིངས་ཡིག་དེ་བཀོད་ཚར་བའི་རྗེས་སུ་ཡིན་ན་རྒྱལ་ཁབ་དེ་གཉིས་བར་ལམ་སང་ཁོ་རང་ནས་དམག་མཚམས་བཞག་པ་རེད། རྒྱལ་ཁབ་དེ་གཉིས་བར་ལ་དམག་མི་བཏང་ཡ་དེ་ཚོ་ཡིན་ན་དམག་མི་དེ་ཚོ་ཕྱིར་འཐེན་བྱས་ཆོག་རེད་པ། འོ་དེ་བྱས། ཨི་རན་གྱིས་ཡིན་ནའི་ལས་The Strait of Hormuz་ཞེས་པ་དེ་སྒོ་ཕྱེ་ཡོད་རེད་རེད་པ། ཨ་ནི་ཕ་གི་ལ་ཁར་བསྡད་ཀྱོག་གི་གྲུ་གཟིངས་དང་རྒྱལ་ཁབ་གཞན་པ་གི་གྲུ་གཟིངས་དེ་ཚོ་ཡར་མར་འགྲོ་ཡ་ཡོད་རེད། ད་ལྟའི་གི་MOU་ལབ་ཞུ་དོ་བར་བརྒལ་གྱི་གྲོས་མོལ་ཆིངས་ཡིག་དེ་ཡིན་ན་ཉི་མ་60་རིང་ག་རེད་ཤག་རེད་པ། ཉི་མ་60འི་ནང་ལ་ཡིན་ན་ད་ཁོ་གཉིས་གཉིས་ཀས་སྐད་ཆ་བཤད་བྱས་ཡིན་ན་དམག་རྦད་མཚམས་བཞག་ཡ་ཆོག་རེད་པ། འོ་འདིའི་སྒང་ལ་མུ་མཐུད་བྱས་ཤུགས་རྒྱབ་ཡ་རེད་ས། ཨི་རན་གྱིས་ཡིན་ནའི་ལས་ཁོ་ཚོས་ད་ལྟའི་ཆ་ནས་nuclear weapons་ཟེར་བ་རྡུལ་ཕྲན་མཚོན་ཆ་དེ་ཚོའི་སྒང་ལ་ཨ་ནི་ཅ་ལག་འདི་བཟོས་འདི་བྱེད་ཀྱི་མེད་ལབ་དེ། ཨ་རི་གིས་རེད་པ་ཨི་རན་ལ་དམ་དྲག་བྱེད་ཀྱི་ཡོད་རེད་པ། ཨིན་སྐད་ནང་ཞུས་ན་sanction་ལབ་ཟེར་དོ། འོ་འདི་ཚོ་ཚང་མ་ལོ་མེད་པ་བཟོས་བྱས་ཡིན་ན་ཨི་རན་གྱི་དུས་རྒྱུན་འཚོ་བ་འདི་སྐྱེལ་ཐུབ་ཡ་ཡོད་ཀྱི་ཡོད་རེད་པ། ཚོང་འབྲེལ་ཡིན་ནའི་འདྲ་གང་ཅིའི་ཐད་ནས་འོ་འདི་འདྲ་ཆགས་རེད་ས། དེ་ནས་ཡིན་ན་ཁོ་ཚོ་མུ་མཐུད་བྱས་ཡིན་ན་ཉི་མ་60་རྗེས་ལ་སྐད་ཆ་བཤད་བྱས་ཡིན་ན་ཨ་ནི་དམག་མཚམས་བཞག་ཡ་ཡོད་རེད་པ། འོ་འདི་ག་འབད་བརྩོན་བྱེད་ཀྱི་རེད། ཡིན་ནའི་ལས་ད་ལྟ་གི་ཆིངས་ཡིག་ཅིག་འདུག་གས། དེ་རིང་འདི་མཐའ་མཇུག་གི་ཆིངས་ཡིག་འདི་མ་རེད་ས། མཐའ་མའི་གི་ད་ཆིངས་ཡིག་འབྱོར་བ་འདི་མ་རེད། ད་དུང་ལ་སྐད་ཆ་བཤད་རེད་ས། ཉི་མ་60་རྗེས་ལ་སྐད་ཆ་བཤད་བྱས་ཡིན་ན་ཁོ་གཉིས་གཉིས་ཀས་མུ་མཐུད་ཀྱི་ཨ་ནི་རྦད་དེ་དམག་མཚམས་བཞག་ཡ་འབྱོར་བ་འོ་འདི་ག་ལ་སྐད་ཆ་བཤད་སྲིད་རེད་ལབ་བསྡད་ཤག་ད་སྲིད་འཛིན་ཁྲོམ་གྱིས་ད་ཨི་རན་བར་དུ་ལ་Interim Memorandum of Understanding་ཟེར་དོ་བར་བརྒལ་གྱི་ཆིངས་ཡིག་ཅིག་བཞག་མ་སོང་ཡ། འོ་འདི་ག་རེ་འདུག་ལབ་ཡིན་ན་འདི་is a temporary and non-final agreement ས། གནས་སྐབས་ཀྱི་ཆིངས་ཡིག་ཅིག་རེད་ཟེར། འོ་འདི་ག་མཚན་རྟགས་བཀོད་པ་རེད་ས། Non-final agreement འདི་མཐའ་མཇུག་ཅིག་མ་རེད་ལབ་ཟེར་བ། Between two party རྒྱལ་ཁབ་གཉིས་བར་དུ་མཐའ་མཇུག་གི་ཆིངས་ཡིག་ཅིག་མ་རེད། གནས་སྐབས་རིང་ག་གི་དཀའ་ངལ་དེ་སེལ་ཡའི་ཆེད་དུ་ཨ་ནི་བཀོད་པའི་ཆིངས་ཡིག་ཅིག་རེད། དེ་ཡིན་ན་རྒྱལ་ཁབ་གཉིས་ཀ་ཕྱོགས་ནས་ཡིན་ན་ཨ་ནི་དམག་མཚམས་བཞག་ཡ་ཆེད་རེད་པ། གཉིས་ཀ་གི་ཁེ་ཕན་ཆེད་དུ་ཆིངས་ཡིག་ཅིག་བཀོད་པ་རེད། དུས་ཚོད་ཐུང་ཐུང་ཅིག་ཆེད་དུ་རེད་པ། སྲིད་འཛིན་ཁྲོམ་གྱིས་ཆིངས་ཡིག་དེ་བཀོད་ས་དེ་ཡིན་ན་ཧྥ་རན་སི་ནང་ལོགས་ཡོད་པའི་The Palace of Versailles ལབ་ཞུ་འདུག་འོ་འདི་ལ་ཆིངས་ཡིག་འདི་བཀོད་པ་རེད། ཨི་རན་གྱི་སྲིད་འཛིན་འདི་ཡིན་ན་ཁོ་རང་གི་རྒྱལ་ཁབ་ཡོད་རེད་ས། ད་ལྟ་སུད་སི་ལ་སླེབས་མི་འདུག་གལ་སྲིད་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་པ་རེད་ལབ་ཡིན་ན། དེ་རིང་གི་རེས་གཟའ་པ་སངས་ཀྱི་ཉིན་མོ་དེ་ལ་ཨི་རན་དང་ཨ་རི་བར་ལ་གྲོས་མཐུན་ཅིག་བཞག་བྱས་ཡིན་ན་དམག་མཚམས་བཞག་ཡིན་ལབ་ར། ཡིན་ནའི་ལས་རེས་གཟའ་པ་སངས་སྔོན་ལ་དེ་རིང་རེས་གཟའ་ཕུར་བུ་ལ་ཨ་ནི་མཚན་རྟགས་དེ་བཀོད་ཚར་ཤག་འོ་དེ་འདྲ་ཨི་རན་དང་ཨ་རི་བར་ལ་གནས་ཚུལ་གསར་པ་ཞིག་འདུག་ཞུ་ཡ་ཡིན། ད་ལྟ་རྒྱལ་སྤྱིའི་ཁ་སྐད་གྲགས་ཆེན་པོ་ཞིག་འགྲོ་བསྡད་ཤག་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་མདང་དགོང་རང་རྒྱ་ནག་གི་གསར་ཁང་ནང་ག་རེ་གནས་ཚུལ་སྤེལ་སོང་ལབ་ཡིན་ན། ཡོན་ཀོང་ཡུའུ་ཞེས་པའི་རྒྱ་མི་གི་གུང་ཁྲན་ཏང་གི་ཏང་ཡོན་ཅིག་བྱས་རེད་པ། 中国海洋石油集团有限公司原党组成员、副总经理ཟེར། ཀྲུང་གོ་གི་རྒྱ་མཚོའི་གི་རྡོ་སྣུམ་ཞེས་པའི་བཟོ་ཚོང་ཁང་ཞིག་འདུག་འོ་འདི་གི་ཅིང་ལི་གཞོན་པ་རེད་ཤག་ཟེར་བ། འདི་ནང་བཞིན་གྱི་ཁོ་རང་ཡིན་ན་གུང་ཁྲན་ཏང་གི་ཏང་མི་ཅིག་རེད་ཤག་ད་རྒྱ་ནག་གི་ཁྲིམས་ཐག་བཅད་བྱས་ཡིན་ན། མདང་དགོང་དགོང་དག་སྤྱི་ཟླ་6པའི་ཚེས་17གྱི་ཉིན་མོ་དེ་ལ། 江苏省徐州市中级人民法院一审宣判ཟེར་བ། ཅང་སུའུ་ཞེས་པ་དེ་ལ་ཡོད་པའི་ཁྲིམས་ཁང་། མི་དམངས་ཁྲིམས་ཁང་གིས་ཡིན་ན་ཁྲིམས་ཐག་བཅད་རྗེས། ཀྲུང་གོ་རྒྱ་མཚོའི་གི་རྡོ་སྣུམ་གྱི་བཟོ་གྲྭ་ཅིག་འདུག་འོ་འདི་གི་གུང་ཁྲན་ཏང་གི་ཏང་ཡོན་ཟུར་པ་དེ་གི་副总经理ཟེར་བ། ཅིང་ལི་གཞོན་པ། འོ་འདིའི་མིང་ལ་ཡོན་ཀོང་ཡུའུ་ཟེར་འདུག 经受贿罪判处死刑ཟེར། ལྐོག་ཟ་རུལ་སུངས་བྱས་པའི་རྐྱེན་བྱས་ཡིན་ན་ཨ་ནི་ཁྲིམས་ཐག་བཅད་རྗེས། བསད་ཡས་ཅིག་མ་རེད་པས། ད་死刑ལབ་ན་སྲོག་ཁྲིམས་བཅད་ཡིན་ལབ་ཤག 暖期2年执行死暖ཟེར། ལོ་2ད་ལྟ་ཏོག་ཙམ་སྟོང་པ་བཞག་རེད་ཟེར། མ་བསད་བར་དུ་རེད་པ། ད་ལྟ་2026ནས་སྤྱི་ཟླ་6པའི་ཚེས་18ནས་བྱས། ལོ་2ཨ་ནི་བཙོན་ཁང་ནང་བཅུག་བཞག་ཡས་ཅིག་མ་རེད་པས། ལོ་2རྗེས་ལ་ཡིན་ན། 2028ཀྱི་སྤྱི་ཟླ་6པའི་ཚེས་18ཀྱི་ཉིན་མོ་དེ་ལ་ཁོ་རང་སྲོག་ཁྲིམས་བཅད་ཀྱི་རེད་ཟེར། 剥夺政治权利终身། མི་གཅིག་གི་མི་ཚེ་གི་འདི་ཡོད་རེད་པ། ཆབ་སྲིད་ཀྱི་ཐོབ་ཐང་འོ་དེ་ཚོ་ཚང་མ་མེད་པ་བཟོ་གི་ཡིན་ལབ། 剥夺ལབ་ན་འཕྲོག་པ་རེད་པ། 并处没收个人全部财产ཟེར། འདི་ནང་བཞིན་གྱི་མི་སྒེར་པ་ཡོད་རེད་པ། ཁོ་རང་གི་སྒེར་པའི་གི་རྒྱུ་ནོར་འོ་དེ་ཚོ་ཚང་མ་ལོ་ཨ་ནི་རྒྱ་ནག་གཞུང་གིས་ཡར་འཁྱེར་འགྲོ་ཡིན་ལབ། སྒེར་པའི་གི་ལྐོག་ཟ་རུལ་སུངས་བྱེད་ཕྱོགས་ཀྱི་དངུལ་དེ་ཚོ་ཚང་མ་ལོ་ཡིན་ན་རྒྱ་ནག་གཞུང་གི་བང་མཛོད་ཡོད་རེད་པ། 国库ཟེར་བ། རྒྱལ་ཁབ་ཀྱི་བང་མཛོད་ལ་ཡར་རྩིས་སྤྲད་ཡིན། ད་ག་ནང་ཁོ་རང་སྒེར་གྱི་རྒྱུ་ནོར་བྱས། དེ་ནང་བཞིན་གྱི་སོ་སོ་དཔོན་པོ་བྱེད་པའི་བརྒྱུད་རིམ་གྱི་དངུལ་ཅིག་མ་རེད་པས། ལྐོག་ཟ་རུལ་སུངས་བྱེད་རྒྱུ་ཚང་མ་ལོ་ཡིན་ན་ཡང་国库ཟེར་བ་རྒྱལ་ཁབ་ཀྱི་ཡར་གཞུང་བཞེས་བཏང་གི་རེད་ཟེར། ད་དེ་གནས་སྟངས་གནས་ཚུལ་དེ་ག་འདྲ་འདུག་ལབ་ཡིན་ན། 法院查明ཟེར། རྒྱ་ནག་གཞུང་གི་ཁྲིམས་ཁང་གིས་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ལ། 2001年至2022年间ཟེར། 2001ནས་བྱས་2022བར་ལ་ཟེར་བ། 于光宇利用担任多个中海油系统重要职务的便利ཟེར། ཁོ་རང་ཡིན་ན་ད་ལྟ་རྒྱ་ནག་གི་རྡོ་སྣུམ་གྱི་ཀུང་སི་ཞིག་འདུག་ག་བཟོ་ཚོང་ཁང་འོ་འདི་གི་དཔོན་པོ་བྱས་པའི་བརྒྱུད་རིམ་ནང་ལ་ཨ་ནི་སོ་སོའི་གི་དབང་ཆ་དེ་སྒེར་གཅོད་བྱས་ཤག་དེ་འདྲའི་ལས་འཆར་དེ་འདྲ་མང་པོ་པེ་ཤག་ལེན་བྱས་མི་ལ་སྤྲད་ཡོད་རེད་པ། དེ་འདྲ་བྱས་ཤག་དེ་ནས 企业经营ཟེར་བ། བཟོ་ཚོང་ཁང་དེ་མང་པོ་བརྒྱབ་ཡོད་རེད་པ། ཁྲིམས་འགལ་ཐོག་ནས། 职务调整等项目上为他人提供帮助ཟེར། དེ་ནས་དངུལ་འབོར་ཕོན་ཆེན་པོ་ལེན་བྱས་ཡིན་ན་ལས་ཀ་གོ་ས་སྤར་ཡས་བཟོ་དང་ལས་ཀ་བསྒྱུར་ཡས་བཟོ་དང་ད་མང་པོ་ཅིག་ཡོད་རེད་པ། འོ་དེ་འདྲ་བྱས་ཤག་ཟེར་བ། པེ་ཤག་ལེན་བྱས་མི་ལ་རོགས་པ་བྱས་ཤག 直接或通过他人非法收受物财ཟེར། ཁོ་རང་གིས་ཁ་ཐུག་དངུལ་ལེན་བྱས། ཡང་མིན་ན་མི་གཞན་པ་བརྒྱུད་བྱས་དངུལ་ལེན་བྱས་ཡིན་ན་ལས་ཀ་གོ་ས་སྤར་ཡས་བཟོ་དང་ལས་ཀ་གཅིག་ནས་གཅིག་ཕར་འགྲོ་ཡས་ཅིག་མ་རེད་པས། ས་ཆ་གཞན་པ་ལ་འོ་འདྲ་གི་བྱས་ཤག་རྒྱ་མི་གི་ཁྲིམས་ཁང་གིས་རྩིས་ཤིག་བརྒྱབ་དུས་ཙམ་པ་ཁྱོན་བསྡོམས་ཡིན་ན། 共计折合人民币1.52亿余元ཟེར། རྒྱ་ནག་གི་དངུལ་ས་ཡ་1.52ཨ་ནི་ལྐོག་ཟ་རུལ་སུངས་བྱས་ཤག་ཟེར་བྱས་རྒྱ་མི་གི་ཁྲིམས་ཁང་ནས་གནས་ཚུལ་སྤེལ་ཤག་ད་ཁོ་རང་ཡིན་ན་ཨ་ནི་死刑ཟེར་འདུག་ཨ། རྦད་དེ་ཨ་ནི་སྲོག་ཁྲིམས་བཅད་རེད་ཟེར། ལོ་2རྗེས་ལ། ད་ཡུས་ཀོང་ཡུས་ལ་ག་འདྲ་ཞིག་འདུག་ལབ་ཡིན་ན། མི་དེ་སྤྱི་ལོ་1959་ལོ་ལ་སྐྱེས་སྐྱོ་རེད་ཤག 是中国石油工程技术专家་ཟེར། ད་ལྟ་རྒྱ་ནག་གི་རྡོ་སྣུམ་གྱི་ལས་ཁུངས་ཅིག་ཡོད་མ་རེད་པས། འོ་འདི་གི་ལག་རྩལ་གྱི་མི་སྣ་ཚད་མཐོ་པོ་ཅིག་རེད་ཤག 曾任中国海洋石油集团有限公司党组成员། སྔོན་མ་ཡིན་ན་ཀྲུང་གོ་ཧའེ་ཡང་ཀྲུང་གོ་རྒྱ་མཚོའི་གི་རྡོ་སྣུམ་གྱི་ཀམ་པ་ནི་ཞིག་འདུག་ག་བཟོ་ཚོང་ཁང་འདིའི་གི་གུང་ཁྲན་ཏང་གི་ཏང་མི་ཅིག་རེད་ཟེར། སྔོན་མ་འདི་ནང་བཞིན་གྱི་བཟོ་ཚོང་ཁང་འདིའི་གི་ཅིང་ལི་གཞོན་པ་རེད་ཟེར། 副总经理 ཟེར་དུས་ཧྥུ་ལབ་ན་གཞོན་པ་རེད་བ། 2005་ལོའི་གི་སྤྱི་ཟླ་3་པའི་ནང་ལ་ཡིན་ན། 他因涉嫌违法违纪 ཨ་ནི་གུང་ཁྲན་ཏང་དང་རྒྱལ་ཁབ་ཀྱི་ཁྲིམས་ནས་འགལ་བའི་ལས་ཀ་བྱས་ཙང་རྒྱལ་ཁབ་ཀྱིས་2025་སྤྱི་ཟླ་3་པའི་ནང་ལ་བརྟག་དཔྱད་བྱེད་འགོ་བཙུགས་པ་རེད་ཟེར། 同年8月被开除党籍并移送司法 ཟེར། ལོ་2025་སྤྱི་ཟླ་8་པའི་ནང་ལ་ཨ་ནི་གུང་ཁྲན་ཏང་གི་ཏང་མི་ནས་ཕྱིར་འབུད་བྱས་པ་རེད། ལས་ཁུངས་ནས་ཡིན་ནའི་ལས་ད་ལས་ཀ་མུ་མཐུད་ཆེན་མོ་བཅོས་ཞོར་བ་དེ་འདྲ་བྱས་པ་རེད། ད་ཁོ་རང་གི་སློབ་གྲྭ་དེ་ཡིན་ན 毕业院校 ཟེར། སློབ་གྲྭ་དེ་ཡིན་ན 中国石油大学 རྒྱ་ནག་གི་རྡོ་སྣུམ་གྱི་ཀོ་ལེཇ་སློབ་གྲྭ་ཆེན་མོ་ཞིག་འདུག་འོ་དེ་ནས་ཨ་ནི་རྡོ་སྣུམ་བཏོན་སྟངས་དང་དེ་འདྲས་ཀྱི་ཆེད་ལས་ཡོད་རེད་པ། དེ་ག་སློབ་སྦྱོང་བྱས་པ་རེད་ཟེར། 职业生涯 ཟེར། ཁོ་རང་གི་ལས་ཀ་དེ་ག་འདྲ་འདུག་ལབ་ན། སྤྱི་ལོ་1982་ནས་བྱས་2019་བར 中国海油系统主任 ཟེར། རྒྱ་ནག་གི་རྡོ་སྣུམ་བཏོན་བྱས་མེད་པའི་རྒྱ་མཚོའི་གི་འོ་འདི་ག་ལས་ཀ་བྱས་པ་རེད་ཟེར། 主要任务 ལས་ཀ་གལ་གནད་ཆེ་ཤོས་དེ་ཡིན་ན 中国海洋石油集团副总经理 རྒྱ་ནག་གི་རྒྱ་མཚོའི་གི་རྡོ་སྣུམ་བཏོན་ཡས་ཀྱི་ཀམ་པ་ནི་དེའི་གི་总经理 ཟེར་བ། CEO ཟེར་མ་རེད་པ། CEO འགན་འཛིན་གཞོན་པ་དེ་རེད་ཟེར། 2016་ནས་2019་བར་དུ། དེ་ནས 调查通报 ཨ་ནི་བརྟག་དཔྱད་བྱས་འདི་གོང་དུ་ཞུས་ཚར་བ་ནང་བཞིན་2025་སྤྱི་ཟླ་3་པ་ནས་བྱས་བརྟག་དཔྱད་བྱས་བྱས་ཡིན་ན་སྤྱི་ཟླ་8་པ་ནས་ཕུད་པ་རེད་ཟེར། ད་ལྟའི་ཆ་ནས་ཡིན་ན་ཁོ་རང་རྦད་དེ་ད་ལོ་2་རྗེས་ལ་ཨ་ནི་སྲོག་ཁྲིམས་བཅད་རེད་ཤག་ད་ལྟ་རྒྱ་ནག་གི 中国海洋石油集团有限公司 ལབ་ཞིག་འདུག་གས། རྒྱ་ནག་གི་རྡོ་སྣུམ་གྱི་བཟོ་ཚོང་ཁང་ཞིག་འདུག་ག་འོ་འདི་ག་འདྲ་འདུག་ཞུས་པ་ན། འདི་ན་རྒྱ་ནག་ཁོ་རང་ཚོ་གཞུང་གི་རྡོ་སྣུམ་ཁང་གི་ཀུང་སི་ཅིག་རེད་ཤག་འདི་སྤྱི་ལོ་1982་ལོ་ལ་བཙུགས་རྒྱུ་ཅིག་རེད་འདུག་ག་ལས་ཁུངས་ཨ་མ་དེ་ཡིན་ན་པེ་ཅིང་ལ་ཡོད་རེད་ཟེར། འདི་རྒྱ་ནག་གི་ཁོ་རང་ཚོའི་གི་གལ་གནད་ཆེ་བའི་གཞུང་གི་ལས་ཁུངས་ཅིག་རེད་ཟེར། འདི་ནང་ལོགས་ལ 海上石油和天然气探开发 ཟེར། རྒྱ་མཚོའི་སྒང་གི་རྡོ་སྣུམ་དང་དེ་ནང་བཞིན་གྱི 天然气 ལབ་ན་རླངས་རྫས་ཡོད་པ། འོ་དེ་ཚོ་བརྟག་དཔྱད་བྱེད་ཀྱི་ལས་ཁུངས་ཅིག་རེད་ཟེར། བརྟག་དཔྱད་བྱེད་སྣུམ་བཟོས་བྱས་འབྱོར་བ་འོ་བྱས། 炼油和化工 ཟེར། དེ་ནས་སྣུམ་བཟོས་འབྱོར་བ། རྒྱ་མཚོའི་ནང་བརྟག་དཔྱད་བྱས་བྱས་ནས་དེ་ཚོ་བཏོན་བྱས་སྣུམ་བཟོས་མི་བེད་སྤྱོད་བཏང་ཡོད་རྒྱུ་བཟོས་འབྱོར་བ། འོ་དེ་འདྲ་ཅིག་རེད་ཟེར། ལས་ཀ་དེ 天然气销售 ཟེར། དེ་ནས་རླངས་རྫས་ཡོད་རེད་པ། འོ་དེ་འདྲ་ཅིག་བཟོས་བྱས་ཡིན་ན་销售 ལབ་ན་བཙོང་ཡ་འབྱོར་བ། རྒྱ་ནག་ནང་ལོགས་བཙོང་ཡ་ནས་ད་རྒྱལ་སྤྱི་ལ་བཙོང་ནས་འོ་དེ་འདྲ་བྱེད་དགོས་རེད་ཟེར། དེ་ནས་ནི 新能源业务 ཟེར། 海上风电等 ཟེར། 新能源 ལབ་ན་ནུས་ཤུགས་གསར་པ་ག་འདྲ་འདུག་ལབ་ན་བརྟག་དཔྱད་བྱེད་བྱས་རེད་པ། འདི་ན་ཨ་ནི་ད་ལྟ 海上风 རྒྱ་མཚོའི་ཁ་ལྷགས་པ་ཞིག་བརྒྱབ་འདུག་འོ་འདི་བེད་སྤྱོད་བྱས་བྱས་ན་རླུང་དེ་བེད་སྤྱོད་བྱས་བྱས་གློག་བཟོ་ཡ་འབྱོར་བ། འོ་འདི་འདྲའི་བརྟག་དཔྱད་མང་པོ་ཅིག་བྱེད་དགོས་རེད་ཟེར། ལས་ཁུངས་འདི་རེད་པ། འོ་འདི་རྒྱ་ནག་གི་ཁོ་རང་ཚོའི་གི་གཞུང་གི་ནུས་ཤུགས་དང་འབྲེལ་བའི་ཀམ་པ་ནི་ཆེ་ཤོས་ཅིག་རེད། འོ་འདི་འདྲ་ད་ལྟ་རྒྱ་ནག་གི་གསར་ཁང་དེ་ཚོའི་ནང་ལ་ཨ་འདྲས་ཅིག་མཉམ་སྤྱོད་བྱས་བསྡད་ཤག་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་འདྲ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་སྲིད་འཛིན་ཁྲོམ་ཁ་སང་སྐྱེས་སྐར་བཏང་པའི་ཉིན་མོ་དེ་ལ་སྲིད་འཛིན་ཁྲོམ་དང་ཨ་རིའི་གི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ཁོང་ཚོ་ལྐོག་གསོད་བྱེད་ཡ་གི་འཆར་གཞི་བཏིང་པ་རེད་ཟེར། ད་ལྟའི་ཆ་ནས་ཨ་རིའི་གི་FBI་ཉེན་རྟོག་པ་ཡོད་རེད་པ། ཁོང་ཚོས་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་པ་ཡིན་ན། ཁ་སང་ལྐོག་གསོད་བྱེད་དགོས་བསམ་མཁན་འཆར་གཞི་བཏིང་མཁན་གྱི་མི་ལྔ་འཛིན་བཟུང་བྱས་ཚར་བ་ཡིན་ལབ་བསྡད་ཤག་ཡིན་ནའི་ལས་ཁོང་ཚོ་ལྐོག་གསོད་བྱེད་ཡས་ཀྱི་འཆར་གཞི་དེ་རྒྱུན་རིང་པོ་ཞེ་པོ་ཅིག་བཏིང་པ་རེད། ཡིན་ནའི་ལས་ཁོང་ཚོས་ཡིན་ན་ཁ་སང་སྲིད་འཛིན་ཁྲོམ་གྱི་སྐྱེས་སྐར་སྐབས་སུ་ལྐོག་གསོད་བྱེད་ཐུབ་འདུག་གས་ལབ་ན་བྱེད་ཐུབ་མི་འདུག་ག་ཅི་ལབ་ཡིན་ན། ཁོང་ཚོས་ཟླ་བ་གཅིག་ཞིག་ཁོ་རང་འཆར་གཞི་བཏིང་བྱས་ཡིན་ན། ད་ལྟ་སྲིད་འཛིན་ཁྲོམ་གྱི་UFC Freedom 250་ལ་UFC་འཛིང་ཡས་དེ་ཨ་རིའི་རང་དབང་རག་པའི་ ལོ་250་འཁོར་འདི་ག་ལ་ཁོ་རང་གི་སྐྱེས་སྐར་ལོ་80་གི་སྐྱེས་སྐར་འདི་བཏང་པའི་སྐབས་སུ་ཡིན་ན་མི་དེ་ཚོས་འཆར་གཞི་ཟླ་བ་གཅིག་བཏིང་རྗེས་ཨ་ནི་སྲིད་འཛིན་ཁྲོམ་ལྐོག་གསོད་བྱེད་དགོས་བསམ་པ་རེད་ཟེར། ཁྲོམ་དང་ཇེ་ཌི་ཝེན་སི་དེ་ནང་བཞིན་གྱི་ཆབ་སྲིད་པ་མང་པོ་ཅིག་བྱས། དེ་ནས་ལྟད་མོ་ལྟ་ག་སླེབས་མཁན་གྱི་མི་མང་པོ་ཅིག་བསད་ཀྱི་འཆར་གཞི་ཞིབ་ཅིག་བཏིང་པ་རེད་ཟེར། འཆར་གཞི་བཏིང་མཁན་གྱི་མི་དེ་ཚོ་ཡིན་ན་ལྔ་འདུག་དེ་ཚོ་ཚང་མ་ལོ་ཡིན་ན་ཨ་རི་གི་FBI་གིས་འཛིན་བཟུང་བྱས་ཚར་བ་ཡིན་ལབ་བསྡད་ཤག་དང་པོ་དེ་ཡིན་ན་ཊའི་སན་སི་པྲོ་པར་ལབ་ཞིག་འདུག་འདི་ལོ་19་ཤར་བ་ཨ་རི་གི་ཨོ་ཧེ་ཡོ་ལབ་ཞིག་འདུག་འོ་ནས་རེད་ཤག་དེ་ནས་བེ་ཡིན་ཨོ་མ་རོ་ལབ་ཞིག་འདུག་ཀེ་ལི་ཧྥོར་ནི་ཡ་ནས་རེད་ཤག་གཞན་པ་མ་ཤེལ་ཨེ་ལེན་ཐོ་མཱས་ལབ་ཞིག་འདུག་ཀེ་ལི་ཧྥོར་ནི་ཡ་ནས་རེད་ཤག་ཌེ་ནེལ་ཁེ་མི་སུ་རི་ལབ་ནས་རེད་ཤག་ག་རེ། ཨ་པར་ཧམ་ཧ་སོ་སི་ཨལ་ཝ་ཟ་ཅིག་རེད་ཤག་ནི་པར་ས་ཀ་ལབ་ནས་རེད་ཤག་རེད་པ། མི་དེ་ཚོ་ཚང་མ་ལོ་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་བསད་ཀྱི་ཐབས་ཇུས་བཏིང་བསྡད་ཡོད་རེད། འཆར་གཞི་ཞིབ་ཞིབ་བཏིང་པ་རེད་ཟེར། ད་མི་དེ་ཚོ་FBI་གིས་ག་འདྲས་འཇུས་འདུག་ལབ་ཡིན། འདིའི་ནང་ལོགས་ཡོད་པའི་སྤུ་གུ་ལོ་19་བྱེད་རྒྱུ་ཞིག་འདུག་ག་འོང་འདི་ཨ་མས་ཡིན་ན་ཧ་གོ་བ་རེད་ཟེར། སོ་སོའི་སྤུ་གུ་ལོ་ཆུང་ཆུང་འདི་འདྲས་ཅིག་གི་ཧོབ་ད་ག་ཡིན་ན་གོ་མཚོན་ཉོ་ཡ་བྱས། འཆར་གཞི་བཏིང་ཡ་བྱས། མི་མཉམ་དུ་སྐད་ཆ་བཤད་ཡ་བྱས་རེད་པ། ཁ་པར་བརྒྱུད་བྱས་ཡིན་ན་པེ་ཤག་ཐབས་ཤེས་བཏང་བྱས་ཡིན་ན་ཧོབ་ད་ག་ལ་ནམ་རྒྱུན་དང་མི་འདྲ་བ་གོ་མཚོན་ཞེ་པོ་ཅིག་ཉོས་པ་རེད་ཟེར། ད་ཨ་མ་འདི་ཧང་སངས་བྱས་ཞེད་སྣང་སྐྱེས་བྱས་ཡིན་ན། ཁོ་རང་ཚོ་གི་ཉེན་རྟོག་པ་ལ་ཁ་པར་བཏང་བྱས་ཡིན་ན་སྙན་སེང་ཞུས་པ་རེད། ངའི་བུ་ནམ་རྒྱུན་དང་མི་འདྲ་བ་གོ་མཚོན་དང་ཨ་འདྲ་མང་པོ་ཉོས་བྱས་དྲག་སྤྱོད་བྱེད་ཀྱི་འཆར་གཞི་བཏིང་གི་འདུག་ཁྱེད་ཚོས་བརྟག་དཔྱད་བྱེད་རོགས་བྱེད་ལབ་འདུག་ག་ལབ་དུས་ཙམ་པ་ཡིན་ན་ཨ་ནི་ཨ་རི་གི་FBI་གིས་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ཡིན་ན་མི་དེ་ཚོ་ཚང་མ་ལོ་འཇུ་ཐུབ་པ་རེད། བརྟག་དཔྱད་བྱས་པའི་བརྒྱུད་རིམ་འདི་སྤྱི་ཟླ་6་པའི་ཚེས་པ་10་ནས་བརྟག་དཔྱད་བྱས་འདུག་ག་དེ་ནས་ཁོང་ཚོ་འཇུས་པ་རེད། ད་དུང་ལ་ཡིན་ན། ཁོང་ཚོའི་མཉམ་དུ་མི་ག་ཚོད་ཡོད་མེད་བྱས། དེ་འདྲས་བྱེད་དགོས་ཡ་རྒྱུ་མཚན་ག་རེ་མེད་བྱས། དེའི་རྒྱབ་ལ་སུ་ཡོད་མེད་དེ་ཚོ་ཨ་རི་གི་FBI་གིས་བརྟག་དཔྱད་བྱེད་དང་བྱེད་བཞིན་པ་ཡིན་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་དེ་འདྲས་ཁོང་ཚོས་ལག་ཆ་ད་ལྟ་ཌོ་རོན་ལབ་ཞིག་འདུག་ག་འབར་གས་བྱུང་ཡོད་རྒྱུ་དེ་འདྲས་ཉོས་ཤག་ཟེར། གྲ་སྒྲིག་བྱས་ནས། དེ་ནས་ཡིན་ན་ཁོང་ཚོས་སི་ནི་པར་ལབ་ཞིག་འདུག་ག་མེ་མདའ་རིང་པོ་ཞིག་ཐག་རིང་པོ་ནས་རྒྱབ་ཡ་ཅིག་འདུག་འོང་དེ་འདྲས་འདུག་ཟེར། དེ་ནས་ཁོང་ཚོས་ཡིན་ན་འཆར་གཞི་བྱས་ཡིན་ན་སྲིད་འཛིན་ཁྲོམ་གྱི་UFC Freedom་254་པ་འདི་ལ་མཉམ་ཞུགས་བྱས་རྗེས་དེའི་སྐབས་སུ་བསད་ཀྱི་འཆར་གཞི་བཏིང་ཤག་ཡིན་ནའི་ལ་ཚང་མ་འཇུས་པ་རེད་ཟེར། ད་དུང་FBI་ཡིན་ན་ད་ལྟ་བརྟག་དཔྱད་བྱེད་དང་བྱེད་བཞིན་པ་ཡིན་ལབ་བསྡད་ཤག་འོང་དེ་འདྲ་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་འདི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁ་ལག་གི་ལས་འཆར་ཞིག་འདུག་ག World Food Program་ཟེར་བ། འོང་དེ་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱེད་འདུག་ལབ་ཡིན་ན། ཨ་རི་རེད་པ། མི་སྐྱོ་པོ་དེ་ཚོ་ལ་ཁ་ལག་སྤྲད་ཀྱི་ཞལ་འདེབས་ཕུལ་སོང་། ཨ་རིའི་གཞུང་གིས་ཞལ་འདེབས་ཕུལ་ཡས་དེ་ཡིན་ན་སྒོར་མོ་ཨ་རིའི་ཌོ་ལར་ས་ཡ་800་རེད་ཤག་ཨ་ནི་དེ་ཡུ་རོ་ཡིན་ན་695་རེད་ཤག་ས་ཡ། འོ་རྒྱལ་ཁབ་སྐྱོ་པོ་དེ་ཚོ་དམག་འགྲོ་སྐྱོ་དམིགས་བསལ་གྱི་དཀྱིལ་ཤར་གྱི་ལུང་པ་དེ་ཚོའི་གི་མི་མང་དེ་ཚོ་གི་ཁ་ལག་སྤྲད་ཆེད་དུ་ཡིན་ན་ཨ་རིའི་ཞལ་འདེབས་ཕུལ་སོང་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག་ནི་ཁ་ལག་གི་ལས་འཆར་སོགས་འོང་དེ་ཡིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་ཆོས་དང་འབྲེལ་བའི་ད་མི་ལ་རོགས་པ་བྱེད་ཀྱི་ཚོགས་པ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། UN's largest humanitarian food aid organization ཁ་ལག་ག་ལ་རོགས་པ་བྱེད་ཀྱི་ཚོགས་པ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། WFP་ཞེས་པ་འདི། འདི་ཡིན་ན་དམག་དང་ཨ་ནི་རང་བྱུང་ཁམས་ཀྱི་གནོད་འཚེ་བྱུང་བྱས་པའི་ས་ཆ་དེ་ཚོ་ལ་ས་ཡུལ་དངོས་ལ་ཡིན་ན་ཛ་དྲག་གི་ཁ་ལག་སྤྲད་ཅིག་བྱས། Nutrition Support འཚོ་བཅུད་ཀྱི་རོགས་སྐྱོར་བྱས་ཅིག་བྱས། Cash Assistance པེ་ཤག་རོགས་སྐྱོར་བྱས་ཅིག་བྱས། དེ་ནས་ཡིན་ན་མི་མང་པོ་ཅིག་དམག་དང་མུ་གེ་དེ་བྱུང་བའི་གནོད་འཚེ་བྱུང་ཡས། དེ་ནས་ཉམ་ཐག་ཧང་སང་སྐྱོ་པོ་བྱུང་སོང་དེ་ཚོར་རོགས་སྐྱོར་གནང་དགོས་རེད། ད་ལྟ་བར་དུ་ཡིན་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁ་ལག་གི་ལས་འཆར་འདི་ཡིན་ན་མི་ས་ཡ་38་དེ་འདྲས་ཅིག་ལ་རོགས་པ་གནང་ཡོད་རེད། རྒྱལ་ཁབ་37་ནང་གི་ཉམ་ཐག་ལ་རོགས་པ་གནང་དགོས་རེད། ཁོང་ཚོས་ཁ་ལག་ཉོ་ཡས་དང་ཨ་ནི་ཁ་ལག་སྤྲད་དང་དེ་འདྲས་ཕྱག་ལས་གནང་དགོས་རེད། དམིགས་བསལ་གྱི་ཨ་མ་དང་སྤུ་གུ་དེ་ཚོ་ལ་ཡིན་ན་འཚོ་བཅུད་སྤྲད་ཆོག་པ་འོང་དེ་འདྲས་གནང་དགོས་རེད། New Humanitarian Emergency ཟེར་བ་མི་ཆོས་ཀྱི་འབྲེལ་བའི་ཛ་དྲག་གི་ལས་ཀ་འདྲ་མང་པོ་ཞིག་གནང་དགོས་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཞལ་ལག་དང་འབྲེལ་བའི་ལས་འཆར World Food Program ཟེར་གྱི་འདུག་འོང་དེ་ཡིན་ན་སྤྱི་ལོ་1961་ལོ་ལ་བཙུགས་རྒྱུ་ཅིག་རེད་ས། བཙུགས་རྗེས་ཡིན་ན་ཁོང་ཚོའི་གི་ལས་ཁུངས་ཆེ་ཤོས་དེ་ཡིན་ན་རོམ་ཨི་ཊ་ལི་ཞེས་པ་དེ་ལ་ཡོད་རེད། ཨ་ནི་ད་ལྟ་བར་དུ་ཡིན་ན་རྒྱལ་ཁབ་120་ཞིག་ནང་ལས་ཁུངས་ཡོད་རེད་ས། ལས་བྱེད་པ་ཁྲི་2་ཡོད་རེད། ཨ་རི་གི་ཨ་ནི་ས་ཡ་800་ཅིག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཞལ་ལག་གི་ལས་འཆར་དེ་ལ་ཞལ་འདེབས་ཕུལ་བ་རེད་ཟེར་བྱས་སྐད་གྲགས་ཆེན་པོ་ཆགས་བསྡད་ཤག་འོང་དེ་འདྲ་ཨ་རི་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་མཐའ་མ་འདི་བལ་ཡུལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་བལ་ཡུལ་ནང་ལོགས་ལ་ཕྱི་སྐྱོད་ལག་ཁྱེར་ཟེར་བ་པ་སི་པོར་ཊི་འོ་འདི་གི་འགན་འཛིན་ཇོ་མར་པས་འདི་བལ་པོའི་གི་གཞུང་གིས་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་ལ་མི་འདི་ཁྲིམས་འགལ་གྱི་ལས་ཀ་མང་པོ་ཞིག་བྱས་ཤག་ཕྱི་སྐྱོད་ཀྱི་ལག་ཁྱེར་རྫུན་མ་བཟོ་ཡ་དང་བཙོང་ཡ་དང་ད་མང་པོ་བྱེད་ཀྱི་འདུག་ས། འོ་འདི་ད་ལྟའི་ཨ་ནི་ཁོང་ཚོའི་གི་དཔོན་པོ་མཐོ་ཤོས་ཅིག་ཡོད་རེད་པ། འདིའི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། ཏིར་ཏ་རཱཇ་ཨར་ཡ་ཟེར་འོ་འདི་འཛིན་བཟུང་བྱས་ཤག་འདི་དང་འབྲེལ་བའི་གསར་འགྱུར་འདི་གསན་རོགས་གནང་། བལ་ཡུལ་ནང་གཞུང་གསར་པ་སླེབས་ནས་བྱས་ཡིན་ན་གཞུང་ཁོང་ཚོའི་གི་གཞུང་ནང་ལོགས་ལ་བརྟག་དཔྱད་ཞེ་པོ་བྱེད་ཀྱི་འདུག་བརྟག་དཔྱད་བྱས་པའི་བརྒྱུད་རིམ་ནང་དེ་རིང་གི་བལ་པོའི་གསར་ཁང་ནང་ག་རེ་ཟེར་འདུག་ལབ་ཡིན་ན། ཁོ་རང་ཚོའི་གི་པ་སི་པོར་ཊི་ཟེར་བ། འོ་པ་སི་པོར་ཊི་ཌི་པཱར་ཊི་མེན་ཊི་ཌའི་རེག་ཊར་ཟེར་འདུག་ཨ་ནི་ཕྱི་སྐྱོད་ལག་ཁྱེར་བཟོ་མཁན་གྱི་སྡེ་ཚན་འདི་གི་ཌའི་རེག་ཊར་འགན་འཛིན་ཇོ་མར་པས་འོ་འདི་འཛིན་བཟུང་བྱས་ཚར་བ་ཡིན་ས། འཛིན་བཟུང་བྱས་ཀྱི་རྒྱུ་མཚན་ག་རེ་བཤད་འདུག་ལབ་ཡིན་ན། དཔོན་པོ་འདི་ཡིན་ན་ཕྱི་སྐྱོད་ལག་ཁྱེར་ལས་བཞིན་འདུག་འོ་འདི་ཉོ་སྒྲུབ་བྱས་མེད་པས་ཕྱི་ལོགས་མི་འདྲ་ལ་བཟོས་བྱས་པེ་ཤག་ལེན་བྱས་འོ་འདི་འདྲ་བྱེད་ཀྱི་འདུག་ཁྲིམས་འགལ་གྱི་ལས་ཀ་མང་པོ་ཅིག་ད་ལྟ་ལས་ཀ་དེ་ཚོ་ཡིན་ན་བརྟག་དཔྱད་བྱས་དང་བྱེད་བཞིན་པ་རེད་ས། བལ་ཡུལ་ནང་ལོགས་ལ་Commission for the Investigation of Abuse of Authority ལབ་ཞིག་འདུག་ག་ཚོགས་པ་ཞིག་འོ་འདི་བརྟག་དཔྱད་བྱས་དང་བྱེད་བཞིན་པ་ཡིན་ཟེར་བྱས་འཛིན་བཟུང་བྱས་ཤག་འོ་འདི་འདྲ་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་མང་པོ་ཞིག་མཉམ་སྤྱོད་ཞུ་ཡ་ལེ་ཚན་འདི་མཇུག་བསྡུ་ཡ་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། བའི།